འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དངོས་གཞིའི་ཀུན་གླེང་བགྲོ་གླེང་འདུག་སེ་འགོ་འཛུགས་ཞུ་ཡས་ཡིན། རྣམ་པ་ཚང་མས་མཁྱེན་གསལ་བཞིན་ད་གནངས་ཉིན་ནས་ལྷོ་ཨ་ཧྥེ་རི་ཀའི་ནང་ལ་ཡ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེན་མོ་འདུག་སེ་འགོ་འཛུགས་གནང་གི་ཡོད་རེད། ཁྱེད་ཚང་མས་དོ་སྣང་གནང་གི་ཡོད་རེད། བྱས་ཙང་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དང་འབྲེལ་ནས་ཨ་ནི་བོད་མི་ཚོས་རྐང་རྩེད་སྤོ་ལོ་ལ་ཡ་དོ་སྣང་ག་འདྲ་གནང་གི་མེད་དེའི་སྐོར་ལ་ཡ་ད་རིང་ང་ཚོ་བགྲོ་གླེང་ཞུ་ཡས་ཡིན། ཨ་ནི་དེའི་ཆེད་དུ་བགྲོ་གླེང་ཞུ་ཡས་ལ་ཡ་བཞུགས་སྒར་རྡ་རམ་ས་ལ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་དང་། དེ་རྒྱང་སྲིང་ཁང་ནང་ལ་ཡ་རྐང་རྩེད་སྤོ་ལོའི་དོན་གཉེར་བ་བསྟན་འཛིན་དམ་པ་གཉིས་གདན་འདྲེན་ཞུས་ནས་ཨ་ནི་བགྲོ་གླེང་འགོ་འཛུགས་འདུག་སེ་ཞུ་ཡས་ཡིན། རྣམ་པ་གཉིས་ལ་ཡ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དང་པོ་དེ་སྐལ་བཟང་དོན་གྲུབ་ལགས། ད་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ཐོག་ལ་ཡ་ད་ཅིག་ཞིབ་འཇུག་རུ་བྱས་པ་ཡིན་ན། རྐང་རྩེད་སྤོ་ལོའི་ལྷན་ཚོགས་དེ་1905་ལ་ཡ་ད་ཕལ་ཆེར་འགོ་འཛུགས་གནང་ཡོད་ས་རེད། དེ་ནས་དེའི་རྗེས་ལ་ཡ་ཕལ་ཆེར་1930་ཐམ་པའི་ལོ་ལ་ཡ་ཐོག་མར་ད་རྐང་རྩེད་སྤོ་ལོའི་ད་ག་སོར་ད་འགྲན་བསྡུར་ཆེན་མོ་དེ་འགོ་འཛུགས་གནང་ཤག་དེ་ནས་ད་ད་ལྟ་བར་དུ་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཐེངས་18་འདུག་བྱས་པ་རེད། དེའི་རིང་གི་ད་རྐང་རྩེད་སྤོ་ལོའི་འཕེལ་རིམ་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་པོ་དེ་ག་འདྲ་རེ་ཅིག་བྱུང་ཡོད་རེད། ཅིག་ང་ཚོ་ཅིག་གཟིགས་མཁན་ཚོ་ལ་ཅིག་ངོ་སྤྲོད་གནང་རོགས་ཞུ་གི་ཡིན། དང་པོ་དེ། དང་པོ་དེ་ཅིག་གི་འཛམ་བུ་གླིང་ནང་རྩེད་མོ་ཞིག་ཁག་གཉིས་རུ་ཆགས་འགྲོ་རེད། དང་པོ་དེ་ཨ་ནི་རྒྱལ་སྤྱིའི་རྩེད་མོ་ཟེར་ཅིག་Olympic Games ཟེར་དེ་1896་ནས་འགོ་བཙུགས་བྱས་ཨ་ནི་དེ་འཛམ་གླིང་ནང་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གཉིས་པ་དེ་འཛམ་བུ་གླིང་ནང་ད་དེང་སང་རྐང་རྩེད་སྤོ་ལོ་རུ་ཅིག་འགྲན་བསྡུར་དང་རྐང་རྩེད་སྤོ་ལོ་ཟེར་དེ་འཛམ་བུ་གླིང་ནང་ད་ཅིག་གི་མི་མང་ཤོས་དང་ཨ་ནི་ཅིག་དེའི་ནང་འཛུལ་ཞུགས་བྱེད་མཁན་མང་ཤོས་ཨ་ནི་ཅིག་གང་ཅིའི་ཐོག་ནས་ད་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འགོ་བཙུགས་ཡས་དེ་སྤྱིར་བཏང་དབྱིན་ཇིས་འགོ་བཙུགས་རེད། སྤྱིར་བཏང་ལོ་རྒྱུས་བྱས་པ་ཡིན་ན་ཅིག་གི་ཡེ་ཤུ་གི་སྟོན་པ་མ་འཁྲུངས་སྔོན་གྱི་ལོ་200 300་ཁ་ཤས་ལོ་500་དེ་ཐོག་མར་བྱུང་སྟངས་དེ་རྒྱ་ནག་དེ་ནང་བཞིན་ད་ལྟ་གྷི་རིག་སི་དེ་ནང་བཞིན་ཇ་པན་དེ་ནས་འགོ་བཙུགས་བྱས་དེ་ཀྱི་རིམ་པར་གཅིག་རེད། ད་ལྟ་དེང་དུས་རྩེད་བཞིན་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་1870འི་ནང་དང་1850འི་ནང་དབྱིན་ཇིས་འགོ་བཙུགས་བྱས་དབྱིན་ཇི་གིས་རྒྱལ་ཁབ་ཚང་མར་དར་བཅུག་བྱས། དེའི་སྒང་དེ་1896་ལོ་ཨོ་ལིམ་པིག་ཟེར་དེ་རྩེད་སྒང་དེ་ལ་ཨ་ནི་དེའི་སྒང་དེ་རྐང་རྩེད་སྤོ་ལོ་དེ་འགྲན་བསྡུར་ཡོད་མ་རེད། བྱས་ཙང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་1904་ལོ་དེ་ད་ལྟ་ཧྥ་རན་སི་གི་ད་གཙོ་བོར་གཅིག་གི་ད་ལྟ་རི་མིད་ཟེར་མཁན་ཅིག་ཁོ་རང་ཇུལ་སི་རི་མིད་ཁོ་རང་གིས་གཙོས་པའི་ཨ་ནི་མི་ཁ་ཤས་ཅིག་རེད། གཙོ་བོ་གཅིག་ད་ལྟ་ཧྥ་རན་སི་རེད། དེ་ནས་ཀྱི་སུའི་ཌེན་བྱས། སི་པེན་བྱས། སུའུ་ཙི་ལན་བྱས། ཌེན་མཱག་བྱས། དེ་འདྲའི་རྒྱལ་ཁབ་བདུན་ཅིག་གིས་ཨ་ནི་ཅིག་རྐང་རྩེད་སྤོ་ལོའི་གི་ད་ལྟ་ཅིག་གི་སྒྲིག་གཞི་དེ་ད་ལྟ་ཧྥི་ཕ་ཟེར་དེ་1904་ལོ་དེ་འགོ་བཙུགས་བྱས་ཨ་ནི་རིམ་པས་ཨ་ནི་ཅིག་གི་དེ་འགྲན་བསྡུར་ནང་སླེབས་ཐབས་ཤེས་ཅིག་བྱས་རེད། ཨ་ནི་མཐའ་མ་དེ་ཨོ་ལིམ་པིག་རྩེད་སྒང་དེ་ཁོང་ཚོས་དེ་རྩེད་བཅུག་གི་ཡོད་མ་རེད། བྱས་ཙང་ཨ་ནི་1900འི་ལོ་དེ་ལ་ཨོ་ལིམ་པིག་རྩེད་རེད། དེ་ནས་1904་ལ་ཨོ་ལིམ་པིག་རྩེད་རེད། དེ་ནས་908་བྱས་བྱས་12་པ་རྩེད་པའི་སྒང་དེ་དུས་ཁོང་ཚོས་ཨོ་ལིམ་པིག་ནང་རྩེད་བཅུག་ཡོད་མ་རེད། བྱས་ཙང་དེ་ནས་ཀྱི་ཨ་ནི་ཆིག་སྟོང་དེ་ནས་དམག་ཆེན་དང་པོ་བརྒྱབ་བྱས་དེའི་རྗེས་དེ་ལ་ཨ་ནི་གཞི་ནས་1930འི་ནང་ལ་ཨ་ནི་32་ལ་ད་ལྟ་ཨོ་ལིམ་པིག་རྩེད་སྒང་དེ་མེད་དུས་ཨ་ནི་ད་ལྟ་ངས་དེ་ཅིག་གོང་དུ་ཞུས་ཧྥ་རན་སི་ད་ལྟ་ཇུལ་སི་རི་མིད་ཁོ་རང་གིས་ཨ་ནི་ཅིག་རྐང་རྩེད་སྤོ་ལོ་ད་འཛམ་བུ་གླིང་ལ་ད་ཟུར་དུ་ཨ་ནི་ཅིག་འགྲན་བསྡུར་བྱེད་འགོ་འཛུགས་བྱས་བྱས་ཐོག་མ་དེ་ཨ་ནི་1930་ལོ་དེ་ཨ་ནི་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཕ་གིའི་ད་ལྟ་ལྷོ་ཨ་མེ་རི་ཀ་ད་ལྟ་ཡུ་རོབ་སྐད་ལ་ཕ་གིར་རྩེད་བྱས་སྐབས་དེའི་སྒང་དེ་དེ་ག་སྐད་གྲགས་ཆེན་པོ་ཡོད་མ་རེད། ཨ་ནི་རྒྱལ་ཁབ་13་དེའི་ནང་ལ་འཛུལ་ཞུགས་བྱས་བྱས་ཐོག་མ་དེ་འགོ་བཙུགས་རེད། དེ་ནས་ཀྱི་1934་ལོ་དེ་ལ་གཉིས་པ་དེ་འགོ་བཙུགས་སྒང་དེ་དུས་ཨ་ནི་ཅིག་སྐད་གྲགས་ཆེ་ཕྱིན་བྱས་དེའི་ནང་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་32་བྱས་བྱས་ད་32་དེ་དུས་སྐད་བཏང་བ་ལ་དུས་ཚོད་དང་གང་ཅི་དང་འགྲིག་གི་མེད་དང་ཁོང་ཚོས་རྒྱལ་ཁབ་16་ལ་ཨ་ནི་ཕར་དེ་ཚད་བཞག་རྒྱལ་ཁབ་16་དེ་ཡོང་ཡ་ལ་སྔོན་དུས་ནས་ཁོང་ཚོ་ཕར་ཚུར་འགྲན་བསྡུར་བྱས་བྱས་དེ་འདུག་པ་འདུག་ཅེས་ཡར་རྒྱས་ཕྱིན་བྱས་དེའི་རྗེས་དེ་ལ་30་དེ་ནས་34་རེད། དེ་ནས་38་རེད། དེ་ནས་མར་བྱས་བྱས་42་དང་46་དེ་རྩེད་ཐུབ་མ་རེད། དེ་དམག་ཆེན་གཉིས་པའི་སྐབས་དེ་ཁེལ་རེད། དེ་ནས་50་ཐམ་པ་བྱས། 50་ཐམ་པའི་བར་དེ་ནས་དབྱིན་ཇི་དེའི་ནང་འཛུལ་ཞུགས་བྱས་ཡོད་མ་རེད། དེའི་རྗེས་ནས་བྱས་བྱས་ད་ཁོ་སྐད་གྲགས་ཆེ་ཆེ་འགྲོ་དུས་1934་ནས་བྱས་བྱས་1982་བར་ཨ་ནི་རུ་ཁག་16་ཅིག་ཕ་གིའི་ནང་མཐའ་མའི་ནང་འཛུལ་ཞུགས་བྱས་བྱས། དེའི་སྔོན་ལ་ཨ་ནི་རྒྱལ་ཁབ་ག་ཚད་ཡོད་པའི་ནས་ཨ་ནི་སྔོན་དུས་ནས་ལོ་ཕལ་ཆེར་དེ་དུས་ད་གཅིག་གཅིག་གཉིས་སྔོན་ལ་ཨ་ནི་གཅིག་རྒྱལ་ཁབ་ནང་ཁུལ་ཁོང་ཚོས་ཀྱི་གླིང་ཕྲན་བགོ་བཤའ་བརྒྱབ་བྱས་གླིང་ཕྲན་སོ་སོ་བསྡུར་བྱས་ཨ་ནི་མཐའ་མའི་གི་ཁོང་ཚོས་སྤྲད་པ་དེ་ག་ཚོད་ཚད་སྤྲད་པ་དེ་ཨ་ནི་མཐའ་མའི་འགྲན་བསྡུར་ནང་འགྲོ་ཡ་བྱས། ཨ་ནི་1998་ནས་བྱས་བྱས་ཨ་ནི་རྒྱལ་ཁབ་དེ་32་དེ་འདུག་ཆགས་རེད། ད་ད་ལྟ་བར་དུ་རྒྱལ་ཁབ་32་དེ་ ད་ལོ་རེ་བཞིན་དུ་དེ་རྩེད་མཁན་མང་དུ་མང་འགྲོ། སྤྱིར་བཏང་རྩེད་སྟངས་དེ་ཉིད་ཅིག་ལོ་4་ཞིག་ལ་ཐེངས་མ་རེ་རེ་རྩེད་དགོས་རེད། རྒྱལ་ཁབ་ཚང་མས་ཀྱི་དམིགས་ཡུལ་ད་དེའི་ནང་འཛུལ་ཞུགས་བྱེད་ཐུབ་ཡས། དེའི་ནང་ལ་ཡི་གེ་མཐའ་མ་ནང་སླེབས་ཐུབ་ཡས་ལ་ད་ཞེ་པོ་ཅིག་ཐབས་ལམ་འཚོལ་དགོས་རེད། བྱས་ཙང་སྤྱིར་བཏང་བྱས་པས་ན་ད་རྒྱལ་ཁབ་ད་ལོ་ཆ་བཞག་པས་ན་རྒྱལ་ཁབ་204་གི་དེའི་ནང་ལ་གཅིག་སྟོང་གཅིག་གི་ལོ་3་སྔོན་ནས་ཁོང་ཚོས་ཀྱི་དེའི་ནང་འཛུལ་ཞུགས་བྱས་བྱས། ཨ་ནི་མཐའ་མའི་གི་ད་ཅིག་རྒྱལ་ཁབ་32་དེ་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། སྐལ་བཟང་དོན་གྲུབ་ལགས་ཞིབ་ཕྲ་ཞིབ་ཕྲ་གསུངས་ཐུགས་རྗེ་གནང་། དེ་ནས་དེ་དང་པོ་ལ་ད་ད་ལྟ་གོང་དུ་སྐལ་བཟང་དོན་གྲུབ་ལགས་གསུངས་པ་ནས་བྱས་ནས་ད་ད་རེས་ཀྱི་འགྲན་བསྡུར་དེ་ལ་ཡ་རྒྱལ་ཁབ་32་ཀྱི་རུ་ཁག་འགྲན་བསྡུར་ནང་དུ་ཞུགས་ཡོད་རེད། ད་རུ་ཁག་32་དེ་གས་དེ་ཆ་བགོས་བྱས་ད་ཐོག་མ་དེ་ན་ཚུད་སྟངས་ད་ཨ་ནི་ད་ག་ནང་བཞིན་ད་དཔེར་ན་ད་ཅིག་སྔོན་འགྲོའི་འགྲན་བསྡུར་དེ་འདྲ་མང་པོ་ཅིག་ཡོད་མདོག་ཁ་པོ་རེད། བྱས་ཙང་རུ་ཁག་དེ་གའི་གདམ་འདི་ཞུ་ཅིག་གི་རུ་ཁག་32་དེ་ཡང་ཆ་བགོས་གནང་དང་དེ་འདྲའི་ཐོག་ལ་ད་ཅིག་ཁོ་རང་ཚོའི་འགྲོ་སྟངས་འགྲོ་ལུགས་དེ་ཏན་ཏན་ཡོད་མདོག་ཁ་པོ་རེད། བྱས་ཙང་དེ་ག་འདྲས་སེ་རེད་དེ། ལགས་ལགས། ད་ད་ལྟ་སྐལ་བཟང་ལགས་ཀྱིས་ད་ལྟ་གསུངས་མང་ཞིག་རེད། དེ་འགྲན་བསྡུར་རྩེ་བའི་གི་ལོ་3་གོང་ལ་ཡ་ཨ་ལེ་ངེད་ལ་ཡ་འགྲན་བསྡུར་ནང་ལ་ཚུད་ཡ་གི་འགྲན་བསྡུར་ཅིག་བྱེད་ཀྱི་འདུག་ཨ་ལོ། ད་དེ་བྱེད་དུས་ཙམ་ནས་ཕལ་ཆེར་རུ་ཁག་དྲུག་ཙམ་ཅིག་ནང་ལ་ཡ་བགོ་བཤའ་རྒྱག་གི་འདུག་རུ་ཁག་དེའི་བགོ་བཤའ་རྒྱག་སྟངས་དེ་ཕལ་ཆེར་ད་ཅིག་ཀོན་ཊི་ནེན་ཊི་ཀོན་ཊི་ནེན་ཊི་ཟེར་བ་ལོ། ལགས། གླིང་ཕྲན་གླིང་ཕྲན་བྱས་ནས། ལགས། གླིང་ཕྲན་གླིང་ཕྲན་ཟེར་བྱས་ནས་ད་དྲུག་ཙམ་ཅིག་ནང་ལ་ཡ་བགོ་བཤའ་བརྒྱབ། དེ་ནས་ད་གླིང་ཕྲན་གླིང་ཕྲན་གྱི་ཅིག་དེའི་ནང་ལ་ཡ་ད་ག་འདྲས་བྱེད་ཀྱི་ཡོད་མེད་དེ་ཁོ་རང་ཚོ་ཐག་གཅོད་བྱས་ནས་འགྲིག་འདུག་ཨ། འདུག་བྱས་ནས་ཨ་ནི་གང་ལྟར་32་དེ་ད་ལོ་3་ནང་ལ་ཡ་ཐག་ཆོད་ཀྱི་འདུག་ཨ་ལོ། ད་32་དེ་ཐག་ཆོད་པའི་གཞུག་གུ་ལ་ཡ་ད་ནི་ག་རེ་ཟེར་དགོས་རེད། འདིའི་ནང་ནས་ད་གཅིག་དེ་འདི་རེད་འདུག་ཨ། ད་ལྟ་འགྲན་བསྡུར་ཚོགས་སའི་གི་ལུང་པ་བརྗོད་པ་ལོ། རེད། ད་དེ་རང་བཞིན་གྱི་ཚུད་ཀྱི་འདུག་ཨ། འགྲན་བསྡུར་བྱེད་མ་དགོས་པ་བྱས། ད་འདི་བྱས་ཚར་བའི་གཞུག་གུ་ལ་ཡ་ཚོགས་སའི་གི་ལུང་པ་དང་ཨ་ནི་འདི་མིན་པའི་ད་དུང་བདུན་ཙམ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ད་བགྲོ་གླེང་བྱེད་མཁན་ཚོ་གི་འགྲན་བསྡུར་ལས་འདི་བྱེད་ཀྱི་འདུག་ཨ་ལོ། ག་རེ་ཟེར་དགོས་རེད། བདུན་ཙམ་ཅིག་ད་དྲག་ཤོས་བདུན་ཙམ་ཅིག་གདམ་གྱི་འདུག་ཨ། ད་འདི་གདམ་ཡ་དེ་ཡག་ཤོས་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། ཡང་རུ་ཁག་བརྒྱད་ནང་ལ་ཡ་འདི་བྱེད་དུས་ཙམ་ནས་མཉམ་དུ་མ་སླེབས་ཡ་ཆེད་དུ་བྱེད་ཀྱི་འདུག་ཨ་ལོ། བྱས་ཙང་འདུག་སེ་བྱས། དེ་ནས་གཞན་པ་དེ་གས་དེ་ད་ཁོང་ཚོ་འདི་བྱེད་ཀྱི་འདུག་ཨ། ག་རེ་ཟེར་དགོས་རེད་པས་ནི་རྒྱན་ཤོག་བཏང་གི་འདུག་ཨ། འགྲན་བསྡུར་བྱས་ནས་ད། ལའོ་ལའོ་མ་རེད། ད་ག་རེ་ཟེར་དགོས་རེད། ད་བརྒྱད་སླེབས་ཚར་བ་རེད་བ་ལོ། 32་ནས་བརྒྱད་བདམས་ཚར་བ་རེད་བ། བརྒྱད་པོ་དེ་གས་དེ་ད་རེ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 ་ཨ་ནི་རུ་ཁག་རེ་རེ་ནང་ལ་ཡ་བཏང་རེད་བ། དེ་ནས་ཨ་ནི་གཞན་པ་ལྷག་མ་དེ་གས་དེ་ཨ་ནི་རྒྱན་ཤོག་བྱས་ནས་ད་ནི་ག་རེ་ཟེར་དགོས་རེད། ད་རུ་ཁག་བརྒྱད་དེ་ནང་ལ་ཡ་ཨ་ནི་དེ་ཆ་བཞག་འདུག་ཨ། ལའོ། ད་ཆ་བགོས་བཏང་དགོས་རེད་བ་ལོ། ད་དེ་ནང་ལ་ཡ་ད་ཡང་ཕྱིས་སུ་བྱས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། གནས་ཚུལ་གཞན་པ་རོ་དེ་འདྲ་ལྟ་གི་འདུག་ཨ། དཔེ་ཆ་བཞག་པ་ཡིན་ན་ད་རུ་ཁག་གཅིག་ནང་ལ་ཡ་ཡོ་རོབ་ནས་ད་ལུང་པ་གཉིས་ལས་ལྷག་ག་མ་ཡོང་བས། འོ་ད་དེ་འདྲ་རོ་དེ་འདྲ་བསམ་བློ་མང་པོ་བཏང་ནས་འོ་ད་དེ་འདྲ་བྱས་ནས་ད་ནི་རུ་ཁག་བརྒྱད་ནང་ལ་ཡ་ཆ་བགོས་བྱེད་ཀྱི་འདུག་ཨ། ལགས་སེ། ལའོ། དེ་ནས་སྐལ་བཟང་དོན་གྲུབ་ལགས། ད་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ད་འགོ་བཙུགས་ནས་ད་ལྟ་བར་དུ་ཕལ་ཆེར་ད་ལོ་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། དེའི་རིང་ལ་ཡ་ཅིག་ལོ་རྒྱུས་བལྟས་དུས་ག་ལ་ཡ་འགྲན་བསྡུར་སྐད་གྲགས་ཆེན་པོ་དེ་འདྲའི་བྱུང་ཤག་ཡང་རྙོག་དྲ་ཚ་པོ་དེ་འདྲའི་ཕྲན་བུ་ཕྲན་བུ་དེ་འདྲའི་བྱུང་གི་དེ་འདྲའི་ཁོ་ལོ་རྒྱུས་ནང་གསལ་ཡོང་གི་འདུག་བ། ཁྱེད་རང་འདུག་སེ་ཕར་ཞིབ་འཇུག་གནང་བ་ཡིན་ན། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། རྒྱ་གར་ལྟ་བུ་ཆ་མཚོན་པ་ཡིན་ན་ད་མི་འབོར་མང་ཤོས་རེད་དེ། སྔོན་མ་ཐེངས་མ་གཅིག་ཚུད་འདུག་སྟེ་དེ་དུས་ཡང་ཅིག་ཁོ་ཅིག་རྒྱུ་མཚན་གཅིག་ལ་བརྟེན་ནས་ཁོ་ཚོ་འགྲོ་མ་ཐུབ་པའི་དཀའ་ངལ་ཆགས་ཤག་བྱས་ཙང་དེ་འདྲའི་བཟོ་འདྲ་པོ་ཅིག་རྙོག་དྲ་ཆེན་པོ་བྱུང་བ་བཟོ་འདྲ་པོ་དེ་དང་ཡང་ཅིག་ཚང་མས་དོ་སྣང་བྱེད་དགོས་པའི་ལོ་རྒྱུས་ཡོད་པ་དེ་འདྲ་ཅིག་སྙིང་བསྡུས་རུ་གསུངས་ན་ག་འདྲ་རེ་བྱེད་པ་རེད། སྤྱིར་བཏང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཚང་མའི་དམིགས་ཡུལ་ག་ཚོད་དེའི་མཐའ་མའི་འགྲན་བསྡུར་ནང་ཚུད་ཡ་ལ་ཐབས་ཤེས་བྱེད་དགོས། སྤྱིར་བཏང་གོ་སྐབས་རྒྱལ་ཁབ་ཚང་མ་ཡོད་རེད། དཔེ་བྱས་ན་ད་ལྟ་ཁོང་ཚོའི་གི་འཛམ་གླིང་རྒྱལ་སྤྱིའི་གི་རུ་ག་སོ་ཚོགས་པ་སོགས་ར་ཧྥི་ཧྥ་ཟེར་དེ་ཚོགས་པ་ཆེ་ཤོས་དེ་རེད། ད་དེའི་ནང་ལ་རྒྱལ་ཁབ་དང་སྤྱིར་བཏང་ཡོད་པ་ལ་208་ཙམ་ཡོད་རེད། ད་ལོ་འཛུལ་ཞུགས་བྱེད་མཁན་རྒྱལ་ཁབ་ངས་དེ་ཅིག་གོང་དུ་ཞུས་པ་ནང་བཞིན་204་འཛུལ་ཞུགས་བྱས་ཡོད་རེད། མཐའ་མའི་དེ་ཨ་ནི་32་དུ་འདུག་སེ་སླེབས་བསྡད་ཡོད་རེད། བྱས་ཙང་སྤྱིར་བཏང་བྱས་པ་ན་རྒྱ་གར་ཐོག་མ་ཅིག་སྔོན་མ་ཅིག་གིས་ཁོང་ཚོ་དེ་ཚུད་ཤག་ཚུད་པའི་ནས་ཁོང་ཚོའི་གི་ཆ་རྐྱེན་ཅིག་ན་ག་རེ་ཟེར་ན་རྒྱ་གར་སྡོད་དུས་ད་ཅིག་གི་ཆིག་སྟོང་ཅིག་གི་རང་བཙན་རག་ཚར་ཟེར་བ་བྱེད་དུས་ཨ་ནི་ཁོང་ཚོའི་ཆ་རྐྱེན་ན་ག་རེ་ཟེར་ན། ཅིག་གི་རྐང་རྩེད་སྤོ་ལོ་རྩེད་ཀྱི་འཇུ་ཐག་དེ་མེད་པས་ན་ད་ཅིག་ཨིན་ཇི་ནང་བྱས་ན་བུཊ་ཟེར་བ། བུཊ་དེ་མེད་པས་ན་ཁོང་ཚོ་རྩེད་ཆོག་གི་མ། རྒྱ་གར་དེ་དུས་རྩེད་པའི་སྒང་དེ་བུཊ་མེད་པ་རྩེད་ཤག་བྱས་ཙང་རྒྱ་གར་ཕྱིར་འབུད་བཏང་ཡག་སྐོར་དེ་རེད། སྤྱིར་བཏང་ད་ཅིག་གི་འཛམ་བུ་གླིང་ནང་ད་ག་རེ་བྱུང་བ་ཟེར་ན་ཅིག་གནས་ཚུལ་རེ་འདྲ་མ་འདྲ་ཅིག་1950འི་ལོ་དེ། ཨ་ནི་ཅིག་གི་ད་ལྟ་རྩེད་ས་དེ་བྷ་ར་ཛིལ་རྩེད་རེད། བྷ་ར་ཛིལ་རྩེད་པའི་སྒང་དེ་ལ་དེ་དུས་ཡང་ཁོ་ཚོས་ཅིག་འགྲོ་སྟངས་དེ་མ་འདྲ་ཞིག་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་ཚོས་ལིག་ཟེར་ཅིག་ནང་ཁུལ་བསྡུར་རེས་ཅིག་ཡོད་རེད། ད་ལྟ་དེང་སང་ཨ་ནི་རྒྱལ་ཁབ་ད་ལྟ་དེ་བཞིན་ཕ་གིའི་ཁོ་རང་གསུངས་པ་ནང་བཞིན་ཁོ་ཚོ་སྡེ་ཚན་བརྒྱད་ལ་བགོ་བཤའ་བརྒྱབ། བརྒྱད་ནང་ནས་ཨ་ནི་སྡེ་ཚན་རེ་རེ་ལ་ཨ་ནི་རྒྱལ་ཁབ་བཞི་བཞི། རྒྱལ་ཁབ་བཞི་དེ་ཐོབ་ཤོར་ལ་མ་བལྟས་པའི་རྒྱལ་ཁབ་གཞན་པ་གསུམ་མཉམ་དུ་ཐེངས་མ་རེ་རེ་རྩེད་པ་དེ་ལ་ལིག་ཟེར་བ་རེད། འོ་དེའི་ཅིག་1950མཐའ་མའི་འགྲན་བསྡུར་སྒང་ལ་ཁོ་ཚོས་དེ་ཅིག་བཞག་བྱས། དེ་དུས་ག་རེ་བྱུང་ཤག་ཟེར་ན། གལ་སྲིད་བྷ་ར་ཛིལ་ གཅིག་པ་བྱས་པ་ཡིན་ན་ཡུ་རུ་ཀེ་མཉམ་དུ་ཐུག་རེད། ཡུ་རུ་ཀེ་མཉམ་དུ་གཅིག་པ་བྱས་པ་ཡིན་ན་བྷ་ར་ཟིལ་ཨ་ནི་རྦད་དེ་རྒྱལ་ཁ་ཐོབ་ཡ་རང་བྱས། ཨ་ནི་གཅིག་གིས་ཁོང་ཚོའི་སྐར་མ་90་རྩེ་སྒང་སྐར་མ་90འི་སྔོན་ལ་བྷ་ར་ཟིལ་ག་ས་སྐར་མ་45འི་སྒང་ལ་བྷ་ར་ཟིལ་གྱིས་ཨ་ནི་གོལ་གཅིག་བླུགས་བྱས་ད་བྷ་ར་ཟིལ་ཐོབ་ཡ་རང་ཁོང་ཚོ་ལ་ད། གཅིག་པ་བྱུང་ན་འགྲིག་གི་རེད། ཐོབ་ན་ཡག་ཤོས་རེད། མ་བྱུང་བ་ཡིན་ན་གཅིག་པ་བྱུང་བ་ཡིན་ན་བྷ་ར་ཟིལ་ཐོབ་ཡ་རང་བྱས། ད་ཁོང་ཚོ་ཚགས་པར་ནང་ལ་དཔེ་ད་བྷ་ར་ཟིལ་ཐོབ་ཡ་ཡིན་ཤག་ཤག་བྱས་བྱས་དཔེ་དེ་ཚགས་པར་ནང་ད་བྷ་ར་ཟིལ་ལོ་ཡང་1950བྷ་ར་ཟིལ་ཐོབ་ཟེར་བྱས་ཞེ་པོ་ཅིག་བཀྲམ་ཚར་བ་བྱས་བི་གེ་པར་བརྒྱབ་ཚར་བ་བྱས། དེའི་རྗེས་དེ་ལ་སེ་ཀན་ག་ཟེར་བ་དེ་དུས་ཚོད་སྐར་མ་45གཉིས་པའི་ནང་དེ་ལ་ཨ་ནི་ཡུ་རུ་ཀེ་གོལ་ཚུར་གཉིས་བླུགས་བྱས་ད་དེ་ཁོང་ཚོ་ལ་དཀའ་ངལ་ཆེ་ཤོས་གཅིག་རེད། གཉིས་པ་དེ་ལ་ཨ་ནི་ཨ་རི་དང་ད་ལྟ་1950དེ་རང་འཇགས་རེད། ཨ་རི་དང་ད་ལྟ་ཨར་ཇེན་ཊི་ན་ཟེར་ན་ད་ལྷོ་ཨ་མེ་རི་ཀ་སྐད་གྲགས་ཆེ་ཤོས་གཅིག་རེད། ཁོ་གཉིས་རྩེ་བའི་སྒང་དེ་ནི་ཨ་རི་གིས་ཨར་ཇེན་ཊི་ན་མར་ཅིག་ཕུད་པ་ཅིག་བྱུང་ཡོད་རེད། དེའི་ཁོ་ཚོར་གནས་ཚུལ་ཅིག་ད་ཡ་མཚན་ཤོས་རེད། ད་དེ་འདྲའི་ཞིག་ཡོང་མ་སྲིད་པ་ཅིག་ཡོང་རེད་ཟེར་བྱས། སྤྱིར་ན་དེ་འདྲའི་མང་པོ་ཞིག་ད་ལོ་རྒྱུས་ཅན་དེ་འདྲའི་མང་པོ་འདྲ་མ་འདྲ་མང་པོ་གནས་ཚུལ་ཅིག་ཡོད་རེད་ཞུ་ཡ་ཡིན།